སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་དེ་རིང་ལས་ཉིན་དགུ་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ཁྲིམས་འཛིན་ལས་དོན་ཁག་གི་བརྒྱད་པ་གཉིས་པ་ཕུལ་ཡ་ཡིན། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག། འོན་ཀྱང་འོས་བསྡུའི་སྒྲིག་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞི་རང་ཉིད་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་། མི་མང་ལ་ལས་དོན་ཁས་ལེན་གྱི་གསལ་བསྒྲགས། ཡིག་ཆ་འགྲེམས་སྤེལ་བྱས་པ་བཅས་གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་འོས་བསྡུའི་དུས་ཚིགས་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་བར་གསལ་བསྒྲགས་བྱེད་མཚམས་འཇོག་དགོས། དེ་ད་ལྟའི་རྒྱབ་ལྗོངས་འགྲེལ་བཤད་མང་པོ་ཞིག་དགོས་ཡ་གི་ཆགས་ཀྱི་མ་སོང་། ཁ་སང་སྔོན་མ་ནས་བཤད་བཞག་ཡོད་པ་གཞིར་བཞག་ཡིན་དུས། དེ་ནས་གང་ལྟར་མཐའ་མ་ག་པར་འགྲོ་བ་ཡིན་པ་ཡིན་ན་ཡང་དོན་དག་དེ། འདི་གི་མ་འོངས་པ་ལ་སྤྱི་ཚོགས་ནང་ལ་མུ་མཐུད་དུ་ང་ཚོ་ཁ་འཐོར་མི་འགྲོ་ཡ་དང་ནུས་པ་གཅིག་ལ་སྤུངས་ཐུབ་ཡ་ལ་ཕན་ཐོགས་ཡོད་པ་ཞིག་གི་ཀུན་སློང་རང་གི་ཐོག་ནས་ནམ་འཁྱེར་ཡོང་བ་ཞིག་ཡིན་ཟེར་བཤད་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། འདི་ད་ལྟ་དགག་པ་བརྒྱབ་དགོས་དོན་འདི་གཞི་རྩའི་གི་ད་འདི་གི་ཀུན་སློང་འདི་ཨ་ནི་ཆོལ་ཁ་གི་ཐོག་ནས་མཉམ་ཞུགས་མ་བྱས་པ་འདི་སོ་སོའི་ངོས་ནས་དེ་སྔ་ཞུས་པ་ཡིན། འདི་ག་ལ་གང་འཚམ་ཅིག་ཚང་མས་ཀྱི་ད་མོས་མཐུན་ཅིག་གནང་གི་ཡོད་རེད་བསམ་གྱི་འདུག། དེ་ཡིན་ན་ཡང་ཐད་ཀར་ཡང་གཞུང་འབྲེལ་མ་ཡིན་པ་མཉམ་ཞུགས་བྱས་མ་ཆོག་ཟེར་དུས་ཡང་འདི་ང་རང་ཚོ་གི་དམངས་གཙོ་དང་འབྲེལ་བའི་ཐོག་ནས་འགལ་འགྲོ་གི་འདུག་བསམ་གྱི་འདུག། དེ་གི་ཐོག་ནས་ཨ་ནི་དགག་པ་ཞུ་གི་ཡོད། ཚིག་བརྗོད་རྙིང་པ་དེ་ནང་འོས་གཞི་སོ་སོའི་ཆོལ་ཁ་དང་ཆོས་བརྒྱུད། ཚོགས་སྐྱིད་སྤྱི་སྒེར་སུ་ཐད་ནས་ལ་བྲིས་ཡོད་རེད། དེ་ཡིན་དུས་ད་ད་ལྟ་འདི་ནང་ལ་ཨ་ནི་འདི་ག་རེ་ཅན་ཆགས་ཀྱི་རེད་ཟེར་ད། ཆོས་བརྒྱུད་ལབ་ཡ་ཚིག་ཅིག་འདུག་བ། དེ་བྲིས་མི་འདུག་བ་ཕར་ཕྱོགས་ལ། དེ་ཡིན་དུས་དེ་གཞུང་འབྲེལ་མ་ཡིན་པ་ལ་གོ་ཆོག་གི་རེད་པས། ཡང་ན་ག་བ་ལ་གོ་གི་རེད། དེ་བརྗོད་པ་དང་པོ་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། བརྗོད་པ་གཉིས་པ་དང་མཉམ་དུ་ཞུ་ཡ་དེ། སྤྱི་བཏང་གི་འདི་མེད་པ་བྱས་པ་དེ་གིས་ཨ་ནི་ང་རང་ཚོ་གི་དམངས་གཙོའི་ཐོབ་ཐང་འཕྲོག་གི་ཡོད་པ་བཅས་ལ་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ལྟའི་གི་བཟོ་བཅོས་གྲོས་འཆར་འདིའི་ནང་ལ་ཅིག་ད་བརྗོད་པ་གཉིས་པ་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟ་འདི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་ཟེར་གྱི་མ་གཏོགས་གཞན་དག་ག་ཡང་འཁོད་མི་འདུག། གཞུང་འབྲེལ་མ་ཡིན་པ་ཟེར་གྱི་རེད་བ། དེ་འདི་ཡིན་དུས་ད་ཆོལ་ཁ་དང་ཆོས་བརྒྱུད་ཁག་གི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པ་ཟེར་ཅིག་བཞག་པ་ཡིན་ན་ཏག་ཏག་འདྲ་བོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་འདི་གི་ནང་ལོགས་ཁྲིམས་འཆར་འདི་གི་ནང་ལོགས་ལ་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཟེར་མཁན་དེ་མི་འདུག། ཆོས་བརྒྱུད་གནས་དགོས་འདུག་ཟེར་ནས་ཁ་ཤས་ཀྱིས་འདི་ལ་གསུངས་སོང་། དེ་ང་ལ་དེ་ཁྱད་པར་དེ་ཅི་མེད་དེ། ཆོས་བརྒྱུད་ལབ་མཁན་དེ་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཐེ་བྱུས་བྱས་པ་ནང་བཞིན་གྱི་དེ་མི་མང་གི་བདེ་དོན་འདྲ་བོ་དང་འདི་འདྲ་ཅིག་གི་ཆེད་དུ་བཙུགས་བཞག་པ་མ་ཡིན་པ། ཨ་ནི་སྤྱིར་ན་ལུང་རྟོགས་བསྟན་པ་རིན་པོ་ཆེ་རེད། ལྷག་པར་དུ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལག་ལེན་བསྟར་ནས་འདི་འདྲ་ཅིག་གི་དམིགས་ཡུལ་ཐོག་ལ་ཡ་ཁོ་བསྡད་བསྡད་མཁན་ཅིག་ཡིན་དུས་ཙམ་པ་ལ་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་བོ་དང་ཆབ་སྲིད་ཚོགས་པ་འདྲ་བོ་ངོ་བོ་འདྲ་བོ་འདི་འདྲ་ཅིག་རྩ་བ་ནས་མེད་དུས་ཙམ་པ་ལ་འདི་གི་ནང་ལ་གནས་ཡ་ལ་དགོས་པ་འདི་ཙམ་ཅིག་ཨ་ཡོད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གཞུང་གིས་ངོས་འཛིན་བྱས་པའི་དགུ་དེ་ཡིན་པ་ཡིན་ནའི་མིན་པ་ཡིན་ནའི་རེད། ཁོ་རང་ཚོ་གི་དམིགས་ཡུལ་དགོས་མཁོ་འདི་ད་འཕྲོད་བསྟེན་ཡིན་ན་འཕྲོད་བསྟེན་རེད། བུད་མེད་ཡིན་ན་བུད་མེད་རེད། ད་ག་ནང་བཞིན་རྩ་དོན་ག་རེ་ཡིན་ནའི་རེད། ད་དེ་ག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱི་ཆབ་སྲིད་ཀྱི་འོས་མི་བཏོན་ཆོག་གི་མེད་ཟེར་གོ་ད། དེ་ཡིན་དུས་གང་ལ་འདི་ལ་ད་ཁོ་ཚོ་ཁྱད་པར་འགྲོ་གི་རེད་མ་གཏོགས་གཞན་མ་གཏོགས་གཞུང་འབྲེལ་མ་ཡིན་པའི་ཚོགས་པས་ནམ་རྒྱུན་དུ་ཕྱག་ལས་ག་རེ་གནང་གི་ཡོད་པ་འདི་ལ་དོ་ཕོག་རྩ་བ་ནས་འགྲོ་གི་མ་རེད། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག། གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག། འོན་ཀྱང་འོས་བསྡུའི་ཁྲིམས་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞི་རང་ཉིད་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་མི་མང་ལ་ལས་དོན་ཁས་ལེན་གསལ་བསྒྲགས་ཁས་ལེན་གྱི་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱས་པ་བཅས། གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་འོས་བསྡུའི་དུས་ཚོད་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་པར་གསལ་བསྒྲགས་བྱེད་མཚམས་འཇོག་དགོས་ཟེར་ཏེ། བརྒྱད་པ་གཉིས་པ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་ཡོད་པ་སོང་ཙང་། འདི་ད་ལྟ་ཚོགས་གཙོ་བརྩིས་པའི་སྤྱི་འཐུས་41ཡོད། སྤྱི་འཐུས་27གྱིས་རྒྱབ་སྐྱོར་དགོས་ཀྱི་འདུག། འདི་གཏན་འབེབས་གནང་ཡ་ལ་རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་རོགས་གནང་། 33 34 35 36 27 28 29 30 31 32 33 34 36། དེ་ནི་ངོ་ཡོད་2་ཡན་གྱི་དེ་གཏན་འབེབས་ཞུས་པ་ཡིན་ཟེར་ཞུ་ཡིན། ད་ལན་གྱི་བསྐྱར་བཅོས་ཀྱི་ད་གང་ལྟར་གཏན་འབེབས་བྱུང་བའི་གི་སྒྲིག་གཞི་འདི་ནང་ལོགས་ལ་ཡ་སོ་སོའི་ངོས་འཛིན་བྱེད་སྟངས་འདྲ་བོ་འདི་དོན་ཚན་གཉིས་འདྲ་བོ་ཅིག་མཐོང་གི་འདུག། ད་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཁག་གི་ངོས་ནས་བྱེད་ཐུབ་ཡས་ཅིག་དང་བྱེད་ཆོག་གི་མེད་པ་ག་རེ་རེད་པས། འདི་གསལ་བོ་ཅིག་གང་ལྟར་འོས་གཞི་བཏོན་ཆོག་གི་མེད་པ་དང་འོས་གཞི་ལ་ཡ་ ཨ་ནི་རྒྱབ་གཉེར་གྱི་ཡིག་ཆ་འགྲེམས་སྤེལ་བྱས་ཆོག་གི་མ་རེད་ལབ་དེ་ད་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཀྱི་ངོ་བོ་གི་ཐོག་ལ་ཨ་ནི་བྱས་ཆོག་དང་མ་ཆོག་པ་འདི་རེད་བསམ་གྱི་འདུག་དེ་ནས་མར་ཕྱིན་པ་གི་ཐོག་ནས་འོན་ཀྱང་འོས་བསྡུ་གི་ཁྲིམས་སྲོལ་དང་མཐུན་པའི་གི་ཐོག་ནས་ཐོབ་ཐང་ཁག་ལ་ཡ་འགལ་མེད་ཀྱི་བེད་སྤྱོད་ཀྱིས་ཨ་ནི་མང་ཚོགས་འདུ་འཛོམས་ཀྱི་སར་ལ་ཡ་འོས་གཞི་རང་ཉིད་ཀྱི་ཐོག་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་ག་འདྲས་ཡིན་མེད། ད་ག་ནང་བཞིན་གྱི་མི་མང་ལ་ཡ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཁས་ལེན་བྱེད་ཡ་ག་འདྲས་ཡིན་མེད། དེ་འདྲས་ཀྱི་གནད་དོན་འདི་གས་དེ་གོང་གསལ་གྱི་བརྗོད་གཞི་དང་མ་འགལ་བའི་གི་ཐོག་ནས་ཨ་ནི་བྱས་པ་ཡིན་ན་འདི་ལ་ཡ་ཁྲིམས་འགལ་གྱི་ཐོག་ནས་ཁྲིམས་འགལ་ལ་ཡ་ཨ་ནི་ངོས་འཛིན་བྱེད་ཀྱི་མེད་ལབ་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ང་ཚོས་ད་བསམ་བློ་བཏང་སྟངས་ང་རང་སྒེར་བསམ་བློ་བཏང་སྟངས་འདྲ་བོ་བྱས་པ་ཡིན་ན་གང་ལྟར་གནད་དོན་གཉིས་འདྲ་བོ་ཅིག་ངོ་བོ་ལ་ཆགས་ཀྱི་འདུག་ད་ཡིན་པ་ཡིན་ན་ལས་དངོས་སུ་ང་ཚོ་ཅིག་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་འགྲོ་བའི་སྐབས་སུ་ཅིག་གོ་བ་འདི་འདྲས་འདྲ་བོ་ཅིག་ད་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་ལས་ད་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བགྲོ་གླེང་བྱེད་ཡས་དང་དེ་འདྲས་ཀྱི་རིམ་པ་མང་པོ་ཅིག་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་བགྲོ་གླེང་བྱེད་ཐུབ་ཡས་དང་མ་ཐུབ་ཡས་དང་དེ་འདྲས་ཀྱི་གནད་དོན་ཞིབ་ཚགས་པོ་རང་འདི་ནི་རང་ངོ་སྤྲོད་གསལ་བོ་ཐུབ་ཀྱི་རེད་བསམ་པ་ཅིག་སོ་སོ་ངོས་ནས་ད་ལྟ་གས་ཚོར་མ་སོང་ལ་མཐོང་ཐུབ་ཀྱི་མི་འདུག་ཞུ་ཡ་ཡིན་ལགས། ང་ཚོ་ལ་དཀའ་ངལ་ཆེ་དེ་ག་ལབ་ན་ཆབ་སྲིད་ཀྱི་ཚོགས་པ་མེད་པ་དེ་དཀའ་ངལ་རེད་བསམ་གྱི་འདུག་ད་ཆབ་སྲིད་ཚོགས་པ་ལྟ་བ་ལངས་ཕྱོགས་དང་དེ་འདྲ་ནི་བོད་པའི་སྤྱི་དོན་ཁ་སང་ཨི་ལེག་ཤན་ནང་ལོགས་ང་ཚོ་དཀའ་ངལ་ཆེ་ཤོས་ག་ལབ་ན་ཆབ་སྲིད་ད་ལྟ་ཚོགས་པ་མེད་པ་ཁ་ཐོག་ལ་ཚོགས་པ་ཡོད་རྒྱུ་དེ་ཆོལ་ཁ་གི་རང་བཞིན་ཡང་ན་ཆོས་ལུགས་ཀྱི་རང་བཞིན་ཆགས་རེད་མ་གཏོགས་དེ་ཆབ་སྲིད་ཚོགས་པ་གི་གཞུང་འབྲེལ་ཚོགས་པ་དེ་གང་བྱུང་མང་བྱུང་མང་དྲགས་པའི་དཀའ་ངལ་དེ་འདྲ་གང་ཡང་མ་རེད། བྱས་དུས་འདི་འདྲ་མེད་དུས་རེད་བ་ང་ཚོ་དཀའ་ངལ་འཕྲད་རེད་བསམ་གྱི་འདུག་ད་ད་ལྟ་དེ་ཁྱོན་ནས་གསལ་བོ་ཡོད་མ་རེད། ཕན་ཡང་ཐོགས་ཀྱི་མ་རེད། ད་དེ་གི། ག་འདྲས་ཐོགས་མ། ཀེམ་པེན་མ་བྱས་པས་ན་མི་དེ་ཨ་ནི་མི་མང་གིས་ངོ་ཤེས་ཀྱི་མ་རེད་བ། འོས་བླུག་དགོས་མཁན་སྲིད་སྐྱོང་ལངས་དགོས་མཁན་བྱས་ན་སྤྱི་འཐུས་ལངས་མཁན་བྱས་ན་མི་མང་གིས་ཁོ་ཆབ་སྲིད་ལྟ་བ་ལངས་ཕྱོགས་དང་ག་རེ་ཡིན་ནི་བོད་སྤྱི་པའི་གི་གནད་དོན་ག་འདྲ་ཞིག་ལ་དམིགས་འཛིན་ནས་ལངས་དགོས་ན་ཁོ་མི་མང་ངོ་འཕྲོད་དགོས་རེད། ངོ་འཕྲོད་ས་ལ་བརྒྱུད་ལམ་མང་པོ་ཞིག་དགོས་རེད། ད་ཀེམ་པེན་བྱས་དུས་ཚོད་བརྒྱུད་ལམ་ལ་ངོ་སྤྲོད་བྱེད་དགོས་རེད། ད་འདི་རིགས་ལ་ཨ་ནི། བྱས་ས་གི་མི་སོ་སོ་འགྲོ་དགོས་ན་ག་ཚོད་སུ་འགྲོ་ཐུབ་ཀྱི་རེད། བོད་པ་རྒྱ་གར་ནང་རྒྱུན་ཅིག་ཕྱི་རྒྱལ་ལ་འགྲོ་ཐུབ་ཀྱི་རེད་པས། བོད་པ་མང་པོ་ཅིག་འོས་ག་བ་ག་ཚོད་ནས་བླུག་དགོས་རེད། གཞིས་ཆགས་ཚང་མ་ལ་སྐོར་ར་རྒྱག་ཐུབ་ཀྱི་རེད། འདི་དྲི་བ་ཆགས་ཀྱི་རེད་པ། འདི་ཡིན་དུས་མ་ལ་ཁ་གསལ་བོ་ཅི་ཡང་ཡོད་མ་རེད། ད་ཀེམ་པེན་བྱེད་སྟངས་འདི་གི་ག་རེ་ཆགས་ཀྱི་རེད་ལབ་ན། ད་ད་ལྟ་ཆོལ་ཁ་གི་སྐད་ཆ་ཞིག་སླེབས་དུས་ཡོད་དུས་འདི་བཀག་ཡ་ཡིན་པའི་བཟོ་འདྲ་བོ་ཅིག་ཡོད་རེད། དེ་ཡིན་ནི་འདི་དངོས་གནས་ཕན་ཐོགས་ཀྱི་མ་རེད། ང་ཚོ་སྔོན་མ་ཆོལ་ཁ་སྐད་ཆ་སླེབས་དུས་ཙམ་ག་ལ་ན་བོད་པའི་གནད་དོན་མེད་པ་ཆགས་རེད་པ། ཀེམ་པེན་ནང་ལོགས་ལ་མང་ཆེ་ག་ལ་ན་ཁོ་རྒྱལ་བ་རིན་པོ་ཆེ་བརྩི་གི་འདུག་མི་འདུག་ཁོ་གཅིག་དུས་འཁོར་དབང་ཆེན་གྱི་ཆབ་སྲིད་འདི་རེད་ཤག་གཅིག་གཅིག་མ་གཉིས་དེ་འདྲ་རྐྱང་རྐྱང་མ་གཏོགས་བོད་པ་ནང་བོད་ནང་གནས་སྟངས་ཨེ་འདྲ་ཆགས་འདུག་བོད་པ་སྲིད་བྱུས་འདི་དགོས་ཀྱི་ད་འདི་འགྲིག་གི་འདུག་མི་འདུག་དེ་འདྲ་བོད་སྤྱི་པ་གི་གནད་དོན་ལ་གཞིགས་པའི་གི་ཀུན་སྤྱོད་ཀེམ་པེན་གཅིག་བྱས་ཡོད་མ་རེད་ད། འདི་བྱས་མི་འདུག་ད་ཁོ་འདི་རེད། ཨ་ནི་ཁོའི་ཆོལ་ཁ་འདི་རེད། ཁོ་ཉི་མ་འདི་རེད། ཁོ་གྲོགས་པོ་འདི་རེད། ཁོ་གཅིག་གཅིག་གཞུང་འདི་མིན་མ་ཡིན་མིན་གཉིས་གཉིས་རྐྱང་རྐྱང་མ་གཏོགས་ང་ཚོ་གནད་དོན་བརླག་རེད་པ། བོད་པའི་གནད་དོན་ཆབ་སྲིད་ཀྱི་གནད་དོན་བརླག་འདུག་ཨ་ནི་གནས་ཚུལ་འདི་འདྲ་ཆགས་ཀྱི་རེད་བསམ། ཨ་ནི་བསོད་ནམས་ལགས་ངས་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྐྱིད་སྡུག་ཟེར་དུས་ཙམ་པ་ལ་ཡང་དེ་སྔ་འོས་བསྡུ་གི་བརྒྱུད་རིམ་ཐེངས་པ་གཉིས་ནང་ལོགས་ལ་ཡང་རྣམ་པ་ཚོས་ཀྱི་ད་ལྟ་གཞོན་སྐྱེས་ཀྱི་དམངས་གཙོ་གོ་རྟོགས་ཀྱི་ཚོགས་པ་ཅིག་ཡོད་རེད་པ། Youth for Better Democracy ལབ་ཡ་དེ། རྣམ་པ་ཚོས་ཀྱི་ལས་འགུལ་མང་པོ་ཞིག་སྤེལ་རེད། རྣམ་པ་ཚོས་ཀྱི་འོས་མི་དེ་ཚོ་ལ་ཡང་བགྲོ་གླེང་གི་སྡིངས་ཆ་བསྐྲུན་རེད། ད་དེ་ཚོ་ག་འདྲ་བྱས་རེད་མ་ད་ང་ཚོས་འདི་སྔོན་མ་འདི་ད་ད་ག་རང་རེད། ད་ཚོགས་པ་ཟེར་ནས་ཆགས་ཡོད་མ་རེད། ད་ཚོགས་པ་ཟེར་ནས་ཁ་གསལ་བོ་ཡོད་པ་གི་དེ་འདྲའི་གང་ཡང་མ་རེད། ད་ཡིན་ནི་ད་སྡིངས་ཆ་འདྲ་བོ་ཅིག་གི་ནང་ལོགས་ལ་ད་འདི་གཞོན་སྐྱེས་མང་པོ་ཅིག་གིས་ང་ཚོས་ད་དཔེ་བྱས་ན་ཆབ་སྲིད་ལངས་ཕྱོགས་ལྟ་བ་གལ་བྱེ་བྲག་པ་ཅིག་ལ་རྒྱབ་སྐྱོར་མ་བྱས་ནས་སྤྱིར་བཏང་གི་གྲོས་ཚོགས་ནང་དམངས་གཙོ་གི་རང་བཞིན་ལ་ཆ་ཤས་ལེན་ཐུབ་ཡ་དང་གཞོན་སྐྱེས་གང་མང་མང་ཅིག་ཡར་སླེབས་ཐུབ་ཡ། ཨ་ནི་བོད་པའི་གནད་དོན་འདི་ཡར་ཅིག་གཞིས་ཆགས་ཁག་ལ་ངོ་ད་ཅིག་འོས་མི་ཡིན་ནའི་ངོ་སྤྲོད་བྱེད་ཐུབ་ཡ་དང་ཨ་ནི་ངོ་སྤྲོད་འདི་ཚོ་བྱས་ད་ཕྱོགས་ཚང་མ་ད་ལྟ་བ་ལངས་ཕྱོགས་མ་འདྲ་མ་འདྲ་ཚང་མ་ལ་སྤྱི་ཡོངས་ཀྱི་ཅིག་གོ་སྐབས་སྤྲད་ཡ་དང་འདི་འདྲའི་ཐབས་ཤེས་བཏང་བ་རེད་མ་གཏོགས་ཚོགས་པ་རང་ཨེ་འདྲ་མ་རེད། ད་ང་ཚོ་ཅིག་རང་བཙན་ཡིན་ན་ཡང་རང་བཙན་རེད། ཡང་ན་དབུ་མ་ཡིན་ན་ང་ཚོ་ཅིག་ཀེན་ཌི་ཌེ་ཊི་འདི་སྟོན་རྒྱུ་འདི་ཚོ་དབུ་མ་ལམ་འདི་འདྲའི་གང་ཡང་མ་རེད། ད་ནི་འདི་སྡིངས་ཆ་རང་བསྐྲུན་སྟངས་ཅིག་གི་ཐོག་ནས་བསྐྲུན་ཡ་དང་གོ་རྟོགས་སྤེལ་ཡ་གི་རིམ་པ་ཅིག་གི་ཐོག་ནས་ལས་འགུལ་སྤེལ་རྒྱུ་རེད་མ་གཏོགས་འདི་ཚོགས་པ་རང་མ་རེད། ད་དེ་ཡིན་དུས་མ་ད་ད་ལྟ་ང་ཚོས་གལ་སྲིད་བྱུང་མ་འདི་འདྲའི་ལས་ཀ་བྱེད་དགོས་ན་ཁག་པོ་ཆགས་ཀྱི་རེད་པ། ད་འདི་ཚོགས་པ་གི་གནས་སྟངས་ཚོགས་པ་ལ་ངོས་འཛིན་གྱི་རེད་མ་རེད། ད་ང་ཚོ་འདི་འཛིན་གྱི་མེད་ན་གཅིག་པ་གཅིག་རྐྱང་རེད། འདི་འདྲའི་གུ་རུབ་མང་པོ་སླེབས་ཀྱི་རེད་པ། གཞན་པ་འདི་འདྲའི་ད་ལས་ཀ་བྱས་སོང་ན་ཨ་ནི་ད་འདི་ཚོགས་པ་ངོས་འཛིན་གྱི་མེད་ན་ཡང་འདི་དཀའ་ངལ་ཅིག་ཆགས་ཀྱི་རེད་པ། ད་ག་རེ་ལབ་ན་ཨོ་ད་ད་ལྟ་ཚོགས་པ་ངོས་འཛིན་ཐུབ་ཀྱི་མ་རེད། ཁ་གསལ་བོ་མེད་དུས་འདི་རིགས་འདི་ཡང་ཚོགས་པ་ཆགས་སྲིད་ཀྱི་རེད་པ། ཁ་གསལ་བོ་ཡོད་ན་ཨ་ནི་འདི་འདི་ཚོགས་པ་རེད། འདི་འདི་ཚོགས་མ་རེད། འདི་འདི་ལས་ཀ་བྱེད་ཆོག་གི་རེད། འདི་འདི་བྱེད་ཆོག་གི་མ་རེད་ཟེར་འོང་གི་རེད། འོ་འདི་ཡོད་མ་རེད་ད། དེ་རིང་གི་ནང་གསེས་ཁ་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་གསར་བཅོས་ཁྲིམས་འཆར་ལ་བཟོ་བཅོས་ཁྲིམས་འཆར་ཡིག་ཆ་25པ་གཟིགས་རོགས་གནང་། དངོས་གཞིའི་སྐབས་སུ་དེ་སྔ་འོས་མི་གཉིས་ལས་མ་ཉུང་བ། བསྐྱར་བཅོས་ནང་ལོགས་ལ་གཉིས། ད་ལྟ་བཀའ་ཤག་གི་འདི་ནང་ལོགས་ལ་གཉིས་ལས་མ་ཉུང་བ་བཞག་ཡོད་རེད། འདི་གཅིག་བྱས། འདི་ནང་ལོགས་ལ་གལ་སྲིད་ཁ་གཏད་མེད་པ་ཡིན་ན་51%ལ་ཐོབ་ཀྱི་ཡོད་ན་ཁོ་ཚོས་འོས་བསྐྱར་ནས་བྱེད་མི་དགོས་ཡས་ཅིག་ལམ་ཁ་བཟོས། ད་ལྟ་གསར་པ་བླུག་ཡས་འདི་སྔོན་འགྲོའི་སྐབས་སུ་འོས་མི་ག་ཚོད་ཡོད་པ་ཡིན་ནའི། སྔོན་འགྲོའི་སྐབས་སུ་འོས་མི་ཚད་གང་ཡང་ཡོད་མ་རེད་བ། སྔོན་འགྲོའི་སྐབས་སུ་གང་ཟག་གཅིག་ལ་55%དང་55ལས་མང་ང་ཐོབ་ཡོད་ན་ཨ་ནི་དངོས་གཞི་འགྲོ་མ་དགོས་པ་བྱས། འདིའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། སྔོན་འགྲོ་55%ཐོབ་ཚར་བ་ན་དངོས་གཞི་མ་ཕྱིན་པ་ཡིན་ན་ སྔོན་འགྲོ་དང་དངོས་གཞིའི་བར་དུ་ལ་ཨ་ནི་དུས་ཚོད་འདི་མི་དགོས་ཆགས་དུས་ཙམ་པ་ལ་དེ་འདྲས་ཀྱི་སྤྱི་ཚོགས་འཁྲུག་ཤིང་དེ་ཉུང་ང་ཡོང་ཡས་ཀྱི་དགོས་པ་རྒྱུ་མཚན། དགག་བྱ་ཡོད་པ་སོང་ཙང་རྒན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དགག་བྱ་ཞུ་དགོས་ཡ་གི་རྒྱུ་མཚན་གཙོ་ཆེ་ཤོས་དེ་ཨ་ནི་འོས་གཞི་སྔོན་འགྲོ་ཚར་བའི་རྗེས་ལ་འོས་མི་གཉིས་འདོན་དགོས་ཡ་དེ་འདས་པའི་ང་ཚོའི་ལོ་རྒྱུས་ཀྱི་ཉམས་མྱོང་གི་ནང་ནས་ཚོགས་ཆུང་གིས་འཁྱེར་ཡོང་ཡོད་རེད། དེ་ལ་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་ལྷག་པར་དུ་འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་ཁྱོན་འབོར་གྱི་55%ཡན་ཐོབ་ཚེ་ཟེར་ཡ་དེ་ལ་གལ་སྲིད་འདི་འདྲ་ཅིག་བཀོད་པ་ཡིན་ན། ཨ་ནི་ཁ་སང་ང་ཚོས་དངོས་གཞི་དང་སྔོན་འགྲོ། སྔོན་འགྲོ་དང་དངོས་གཞི་དགོས་པའི་རྒྱུ་མཚན་གྲོས་ཚོགས་འཐུས་མི་ཡོངས་སུ་རྫོགས་པ་གི་གསུང་ཡ་གི་རྒྱུ་མཚན་གཙོ་ཆེ་ཤོས་དེ་ག་རེ་ཡོད་རེད་ལབ་པ་ཡིན་ན། མི་མང་ལ་དགོངས་པ་བཞེས་ཡ་གི་དུས་ཚོད་ཅིག་དགོས་ཀྱི་འདུག་སྔོན་འགྲོ་དང་དངོས་གཞི་གི་བར་དུ་དེ་ལ། བྱས་ཙང་དེ་ཡིན་དུས་ཨ་ནི་སྔོན་འགྲོ་དང་དངོས་གཞི་གི་བར་དུ་ལ་མི་མང་ལ་དགོངས་པ་བཞེས་ཡ་གི་དུས་ཚོད་དེ་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཆ་ནས་ད་གཙོ་ཆེ་ཤོས་དགག་པ་ཞུ་དགོས་ཡ་རྒྱུ་མཚན་གཅིག་དེ་ག་རང་ཡིན། ད་ལྟ་གི་འདི་བཟོ་བཅོས་ཚིག་བརྗོད། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ཐོན་པ་ཟེར་ཡ་དེ་ད་སྐོར་ར་ག་ཚོད་ཅིག་བརྒྱབ་ན་མ་བརྒྱབ་ན་ཁ་སང་གི་སྔོན་འགྲོ་དང་དངོས་གཞི་གཉིས་མི་དགོས་པ་བཅས་གཅིག་ཟེར་ཡ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་གཉིས་ལས་མ་ཉུང་ལ་དེ་དེ་དཀའ་ལས་ཁག་པོ་འདུག་ཡ་མཐའ་ཁྱོན་ནས་མེད་འོང་དུས་འོས་བསྡུ་ལས་ཁང་ལ་དཀའ་ངལ་འཕྲད་ཡ་ཡོད་རེད་ལ། སྤྱི་ཚོགས་ནང་ལ་གླེང་ཕྱོགས་སྔོན་མ་ནང་བཞིན་དེ་འདྲ་ཡོང་གི་རེད་ཞེས། འོས་ཤོག་ཐེངས་མ་གཅིག་གཉིས་སྔོན་འགྲོ་དངོས་གཞི་གནང་གི་ཡིན་པས་མིན་པས་ཟེར་གང་རེད། ད་མང་ཚོགས་ཀྱི་བསམ་ཚུལ་མི་མང་གི་བསམ་ཚུལ་ག་རེ་ཞུ་བ་ཟེར་ན། གཉིས་གནང་དགོས་ཀྱི་འདུག་ད་དོན་ཚན་55གི་འདི་གང་ཐག་བཅད་པ་ནི་གཉིས་བྱུང་ཡོད་མ་རེད། མི་མང་མངོན་འདོད་བྱུང་ཡོད་མ་རེད། གཉིས་ལས་མ་ཉུང་བ་ཟེར་ཡ་གྱི་དེ་ན་གདམ་ཁ་མང་པོ་ཞེ་པོ་ཅིག་རྒྱག་ཡ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་གང་ལྟར་འདི་སྒང་ནས་མར་སྒྲིག་གཞི་གི་ནང་ལོགས་ལ་ཆ་རྐྱེན་བསྐྲུན་བཞག་རྒྱུ་དེ་ཚོ་ཚང་མ་ཚང་མཁན་ག་ཚད་ཡོད་པ་ཡིན་ན་ཡ་དངོས་གཞི་ནང་ལ་བཏང་དགོས་ཀྱི་འདུག་དེ་བཏང་བ་ཡིན་ན་མི་མང་ལ་གདམ་ཁ་ཡག་པ་ཡོང་གི་འདུག་ད་འདི་འདྲའི་གི་སྒྲིག་གཞི་དམ་པོ་བྱས་ནས་མར་དམ་དུ་དམ་དུ་བཏང་བཞག་པ་ཡིན་ན་མི་མང་ལ་གདམ་ཁ་ཡོད་མ་རེད་ད། ད་ང་ཚོ་ཚིག་བརྗོད་དེ་ཆགས་བསྡད་ཡོད་རེད། བཟོ་བཅོས་ཚིག་བརྗོད། སྲིད་སྐྱོང་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་བྱ་ཕྱོགས། དབུས་འོས་བསྡུ་ལས་ཁུངས་ནས་སྔོན་འགྲོའི་འོས་གཞི་སྒྲིག་གསལ་འོས་སྐྱོན་ཚང་ཡོད་མེད་དང་དཔྱ་དངུལ་འབུལ་ཆད་ཡོད་མེད་བརྟག་ཞིབ་རྩད་གཅོད་དགོངས་ཞུ་རིགས་གྲུབ་རྗེས། སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས། གལ་སྲིད་འོས་གཞི་གཅིག་ལས་མེད་པ་དང་དེ་ལ་སྔོན་འགྲོའི་འོས་ཤོག་ཆེན་མོ་51%ལས་མི་ཉུང་བའི་རྒྱབ་སྐྱོར་ཐོབ་ཡོད་ཚེ་ཁ་གཏད་མེད་པའི་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། མེད་ཚེ་སྔོན་འགྲོའི་འོས་བསྡུའི་ལས་རིམ་བསྐྱར་དུ་བྱེད་དགོས། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལས་འོས་ཤོག་ཆེན་པོ་བརྒྱ་ཆ་60། 60་དེ་ད་ཁ་ཐུག་ཡར་ལེན་ཆོག་པ་བཅས་སུ་ཞུ་ཡིན། 60་ཡན་ཐོབ་ཡོད་ཚེ་སྔོན་འགྲོའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་རེད་བ། 16 17 18 19 20 21 22 23 24 25 26། དེ་ཡིན་དུས་དེ་མང་མོས་ཀྱི་ཐོག་ནས་ངོ་ཡོད་2%ཡན་གྱི་ཐོག་ནས་གཏན་འབེབས་ཆགས་སོང་། དེ་རྗེས་ཀྱི་ཁྲིམས་བཟོའི་ལས་དོན་ཡོངས་སུ་རྫོགས་པ་གྲུབ་པ་ཡིན།